ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ནི་ངའི་མིང་ལ་པ་སངས་ལབ་ཡོད། ནི་ང་རང་ཧྥ་རན་སི་ནང་བསྡད་མཁན་གྱི་གནས་སྡོད་བྱེད་མཁན་སྐྱབས་བཅོལ་ཅིག་ཡིན། ད་རིང་ང་ད་ནམ་ཞག་རྒྱུན་དུ་ནས་རོ། ནི་བརྙན་ཐུང་ཧྥ་རན་སི་གི་ནང་ལོགས་ཀྱི་ནི་སྐྱབས་བཅོལ་ཤོག་གུ་འགྲོ་སྟངས་སྐོར་འདྲ་བོ་དང་། མི་གསར་པ་སླེབས་བསྡད་མཁན་གྱི་སྒང་ལ་རོ། ནི་པྲོ་སི་ཇར་སྒྲུབ་ལངས་ཆགས་ན། ནི་དཀའ་ངལ་ག་འདྲས་ཡོད་མེད་འདི་འདྲའི་སྒང་ལ་ལམ་སྟོན་བྱས་བྱས་ནི་བརྙན་ཐུང་བཟོས་བསྡད་མཁན་ཅིག་ཡིན། ད་རིང་ཆ་ལ་ང་ག་རེ་བརྙན་ཐུང་བཟོ་དགོས་བསམ་སོང་ལབ་ན་རོ། ནི་ད་ཧྥ་རན་སི་ནང་ལོགས་ལ་རོ། ནི་སྨན་ཁང་གི་ཐོག་ནས་རོ། ཨེམ་ཆི་ག་ལབ་དགོས་རེད་ད། སོ་སོ་ཛ་དྲག་གི་ན་བའི་སྐབས་ལ་ནི་ཨེམ་ཆི་ཨེ་པོའིན་མེན་མེད་པའི་ཐོག་ནས་རོ། སང་རང་འདི་གུ་ལ་རོ། དེ་འདྲའི་རག་ཡ་གི་དཔེ་དཀའ་ངལ་ཡོད་རེད་དོ། ནི་དེ་འདྲའི་སྐབས་ལ་ད་སོ་སོ་གི་ནི་ད་སྔོན་འགོག་འདྲ་བོ་ལབ་ན་ཡང་རེད། ད་སང་རང་འདི་གུ་ལ་ཨེམ་ཆི་ག་པར་རག་གི་ཡོད་མེད། ནི་ཨི་མར་ཇེན་སི་ལ་ནི་འགྲོ་ས་ད་ཡོད་རེད་དེ། ཡིན་ནའི་གི་དེ་འདྲའི་ལ་ཕྱིན་པ་ཡིན་ན་དཀའ་ངལ་ག་འདྲས་ཡོད་མེད། དེ་འདྲའི་སྒང་ལ་ངེད་ཀྱིས་ང་རང་གི་ཉམས་མྱོང་ཐོག་ནས་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། འདི་ཁྱེད་རང་ཚོ་ལ་ནི་ཕན་ཐོགས་ཡོང་ཡས་ཀྱི་རེ་བ་ཡོད། ནི་ངེད་ཀྱི་བརྙན་ཐུང་དང་པོ་གཟིགས་ཀྱི་ཡོད་ན་ནི་བརྙན་ཐུང་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་བར་དུ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོ་ལ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ད་རིང་གི་བརྙན་ཐུང་འདི་ད་འགོ་མ་བཙུགས་སྔོན་ལ་དང་པོ་ག་རེ་ཞུ་ཡས་ཡིན་ལབ་ན། ད་ང་རང་ཚོ་མི་སུ་ཡིན་ན་གི་ན་བ་ཡིན་ན། ནི་ད་ཛ་དྲག་གི་ཆམ་པ་རྒྱག་ན་རེད། ཚ་བ་འབར་ན་རེད། ད་ན་ཚ་ག་རེ་ཅིག་ན་བ་ཡིན་ན་གི་དང་པོ་སྟོན་ས་འདི་ཨེམ་ཆི་ཅིག་དགོས་ཀྱི་རེད་བ། ནི་ཨེམ་ཆི་ཅིག་དགོས་དུས་ག་ནས་སོ་སོ་གི་ཧྥ་རན་སི་ནང་ལོགས་ལ་རོ། ནང་མི་ཨེམ་ཆི་དགོས་ཡས་འདི་དཔེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་ནང་མི་ཨེམ་ཆི་མེད་པ་ཡིན་ན། ད་ལྟ་བར་དུ་ད་གསར་པ་སླེབས་མཁན་ཡིན་ན་རེད། ནང་མི་ཟླ་སྒྲིལ་ཆགས་རྒྱུ་ཡིན་ནའི་རེད་རོ། སོ་སོ་གི་ད་ཀོ་མུན་ལབ་རོ། གྲོང་སྡེ་ག་རེ་ནང་ལ་ཆགས་ཡོད་ནའི་གི་འདི་ནང་ལོགས་ལ་ནི་སོ་སོ་གི་ཇེ་ནེ་རལ་ཌོག་ཊར་ལབ་རོ། སྤྱིར་བཏང་གི་ཨེམ་ཆི་འཚོལ་བྱས་རོ། ཌོག་ཊར་ལིབ་ཀྱི་ཨེབ་ལི་ཀེ་ཤན་བེད་སྤྱོད་བྱེད་ནི་ཡིན་ན་རེད། ད་སྤྱིར་བཏང་ཨེམ་ཆི་ག་པ་ལ་ཨེ་པོའིན་མེན་རག་ནའི་གི། ནི་དེ་ལ་ནི་ངེད་ཀྱི་ནང་མི་ཨེམ་ཆི་བྱེད་རོགས་བྱེད་ད། གལ་སྲིད་ཨེམ་ཆི་དེ་ཡག་པོ་ཡོད་ན་ར་ད། སྐད་ཆ་བཤད་སྟངས་དང་ཁྱོད་རང་གི་ལྟ་བ་མཐུན་པ་དང་ཅིག་ཡོད་རོ། ཨེམ་ཆི་གི་དེ་འདྲས་ཡོད་པ་ཡིན་ན། ངེད་ཀྱི་ནང་མི་ཨེམ་ཆི་བྱེད་རོགས་བྱེད་ད་ལབ་ནི་རི་ཀུ་ཨེ་སི་བྱས་བྱས་ནང་མི་ཨེམ་ཆི་དགོས་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ནི་འདི་ནང་མི་ཨེམ་ཆི་མེད་པ་ཡིན་ན་རོ། ནི་དཀའ་ངལ་ག་རེ་འདུག་ལབ་ན། སོ་སོ་ཛ་དྲག་གི་ད་ལས་ཀ་བྱེད་པའི་སྐབས་དང་དེ་འདྲས་ལ་ཨེག་སི་ཌེན་འདྲ་བོ་ཆགས་པ་དང་། ད་ཛ་དྲག་གི་ན་བ་དེ་འདྲས་ཆགས་ཡོད་ན་རོ། ད་ཨི་མར་ཇེན་སི་དེ་འདྲས་ལ་ཕྱིན་པ་ཡིན་ན། ད་ཁྱོད་རང་ཛ་དྲག་གི་བརྡབ་སྐྱོན་བྱུང་བ་ཡིན་ན་རེད། ག་རེ་ཡིན་ན་རེད། ཨི་མར་ཇེན་སི་གི་ད་ཁྱོད་རང་ལ་ནི་ལས་ཀ་ལ་འགྲོ་ཡས་ཀྱི་ད་ག་ལབ་དགོས་རེད། མ་འགྲོ་བའི་ཆེད་དུ་ལ་ཨ་རེད་མ་ལ་འདྲ་བོ་སྤྲད་རོ། འདི་སྤྲད་དུས་ག་ནི་ཁོང་ཚོ་གིས་ཉི་མ་ཁ་གྲངས་ཅིག་སྤྲད་ཡོད་རོ། འདིའི་རྗེས་ལ་ཁྱོད་རང་དུས་ཚོད་ཕར་འགྱངས་དགོས་ཡོད་ན་རོ། འདི་ཨི་མར་ཇེན་སི་ལ་ཡང་བསྐྱར་ཕྱིན་བྱས་ད་ང་འདི་དུས་ཚོད་ཕར་འགྱངས་བྱེད་ད་ལབ་ན། ཨི་མར་ཇེན་སི་ཨེམ་ཆི་གིས་འདི་ག་རེ་ལབ་ཡོད་འདུག་ལབ་ན། ཁྱོད་རང་ནང་མི་ཨེམ་ཆི་རྩར་ཕྱིན་བྱས་ཁྱོད་རང་གནས་སྟངས་བཤད་བྱས་རོ། དུས་ཚོད་ཕར་འགྱངས་བྱེད་དགོས་རེད། འདི་གཅིག་ལབ་ཡོད་འདུག་རོ། འདི་ཡིན་དུས་ཁྱོད་རང་ནང་མི་ཨེམ་ཆི་དགོས་ཡས་འདི་དཔེ་གལ་ཆེན་པོ་རེད་ཤག་ཁྱོད་རང་ཚོ་སུ་འདྲ་ཅིག་ཡིན་ནའི་ཡིན་རོ། ཁྱོད་རང་ཡང་ནང་མི་གཅིག་པ་གཅིག་པ་བོད་པ་འཆམ་པོ་འདི་འདྲ་ཡིན་ན། ཁྱོད་རང་ནང་མི་ཨེམ་ཆི་སུ་ཡིན་པས་ཟེར་རོ། དེ་ལ་ང་ནང་མི་ཨེམ་ཆི་བཟོ་རོགས་བྱེད་ད་ལབ་ཡ་འདྲ་བོ་ད། ཡིན་ནའི་གི་ཨེམ་ཆི་མང་པོ་ཅིག་གིས་རོ། ང་ས་ཆ་ཁེངས་ཚར་འདུག་ང་མི་གསར་པ་ལེན་གྱི་མེད་ལབ་མཁན་འདི་འདྲའི་དཔེ་མང་པོ་ཡོད་རེད་དོ། འོ་ནི་ཡིན་དུས་སོ་སོ་ནང་མི་ཨེམ་ཆི་དགོས་ཡས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་མཉམ་དུ་ལ་ནི་ད་ད་ལྟ་ཁྱེད་རང་ཚོ་ཛ་དྲག་ན་བ་ཡིན་ན་རོ། ཨི་མར་ཇེན་སི་འདི་འདྲ་ཅིག་ལ་ཁྱོད་རང་ཆམ་པ་རྒྱག་གི་འདུག་གློ་རྒྱག་གི་འདུག་ད་མདང་དགོང་མཚན་ཚང་ང་གཉིད་ཁུག་མ་སོང་འདི་འདྲ་ལབ་ན་རོ། ཨི་མར་ཇེན་སི་གིས་རོ། ཁྱོད་རང་ཆུ་ཚོད་5་6་7་8་འདི་འདྲའི་བཀག་བྱས། ནི་མཐའ་མ་མཐའ་ཤུལ་དེ་ལ་ཁྱོད་རང་ལ་ཌོ་ལི་ཕན་ལབ་རོ། སྨན་ད་ཧྥ་རན་སི་ནང་ལོགས་ལ་སྨན་སྐད་གྲགས་ཆེ་ཤོས་ཚ་བ་དང་ཟུག་གཅོག་གི་སྨན་ཌོ་ལི་ཕན་ལབ་ཡས་འདི་བསྟན་ནས་བཏང་བཞག་གི་རེད་ད། ང་རང་འདྲ་བོ་ཡིན་ན་ཡང་སྔོན་མ་སླེབས་ཚར་སི་ལ་འདི་འདྲ་བྱུང་མྱོང་ཡོད་རོ། དེ་ཡིན་དུས་ག་ནས་ཨི་མར་ཇེན་སི་ལ་མ་ཕྱིན་པ་བྱས་རོ། ནི་ཁྱེད་རང་ད་སན་ལ་ཛ་ལ་རོ། ད་འགག་དེ་སན་ལ་ཛ་ལ་ཡོད་རོ། སན་ལ་ཛ་གི་འགྲམ་ལ་སྨན་ཁང་ཞིག་འདུག་དེ་ལ་ང་སྔོན་མ་2018་དེ་བ་ལས་འགྲོ་མྱོང་ཡོད་རོ། ད་ལྟ་ཆ་ལས་ང་ཉེ་ཆར་ར་ནི་ད་ལྟ་ཧྥ་རན་སི་ནང་ལོགས་ལ་ཆམ་རིམས་སྡུག་ཅག་ཅིག་སླེབས་འདུག་ཆམ་པ་རྒྱག་དུས་ག་ནས་དང་པོ་མིད་པ་ཚ། ནི་གློ་བརྒྱབ་རོ། དེ་ནས་ཚ་བ་འབར། ཚ་བ་འབར་བྱས་རོ། ནི་གྲང་ཤུམ་བརྒྱབ། ནི་རུ་ཟུག་བརྒྱབ། དེ་འདྲ་བྱས་བྱས་ནི་ནང་གཅིག་ལ་མི་གཅིག་ན་ཡོད་ན་རོ། ནང་མི་ཚང་མ་ལ་འགོས་འགྲོ་གི་འདུག་ང་རང་འདྲ་བོ་ཡིན་ན་དཀའ་ངལ་འདི་ག་ལ་ད་འགྲོ་སྟར་བ་ཡིན་ནའི་ནང་མི་ད་ཞུ་ཞུ་ད་ན་མ་སོང་། ཡིན་ནའི་ང་སྡུག་ཅག་ན་སོང་། དེ་ཡིན་དུས་ག་ནས་ནི་ད་སོ་སོ་གི་ད་ནང་མི་ཨེམ་ཆི། ང་ལ་ནང་མི་ཨེམ་ཆི་ད་ཡོད་རེད་ད་རོ། ཡིན་ནའི་ནང་མི་ཨེམ་ཆི་གིས་ངའི་ས་ཆ་འདི་ད་ག་ལབ་དགོས་རེད། ཨེ་པོའིན་མེན་ལབ་སང་ལབ་སང་རག་གི་མི་འདུག་མ་རག་དུས་ཁོང་ཚོ་གིས་ད་ང་ད་ལྟ་ན་གི་རེད། ཨེམ་ཆི་གིས་ཁྱེད་རང་གཞུག་མ་གཟའ་ཟླ་བ་མིག་དམར་ལ་ཤོག་ལབ་ན་ནི་འབྲེལ་བ་ཞེ་དྲག་ཆགས་མ་སོང་། དེ་ཡིན་དུས་ག་ནས་ནི་སན་ལ་ཛ་གི་ད་ལྟ་སྨན་ཁང་ཅིག་ཡོད་རོ། དེ་ལ་ཌོག་ཊར་སང་རན་དེ་བུ་འགྲོ་ཡས་འདུག་དོ། སང་རན་དེ་བུ་འགྲོ་དུས་ཡང་ད་ཕ་གིར་སླེབས་པ་དང་ཕ་གི་ལ་མེ་ཤིན་ཅིག་ཡོད་རེད། ངས་འདི་བརྙན་ཐུང་སྟོན་རྒྱུ་ཞིག་བཟོས་ཡོད། འདི་ཟུར་ལ་བཞག་དགོས་རོ། ཕ་གི་ལ་ནི་ཁྱེད་རང་མེ་ཌི་སིན་ཇེ་ནེ་ར་ལིསི་ལབ་ནི་གདམ་གི་རོ། གདམ་དུས་ག་ལ་འདི་ནང་ལོགས་ལ་སི་པེ་ཤ་ལིསི་གི་མང་པོ་ཡོད་རེད། ད་ཌེན་ཊིསི་གི་ཡོད་རེད། ནི་ཨོཕ་ཐལ་མོ་ལོ་ཇི་ཡོད་རེད། འདི་ནང་བཞིན་སྐྱེ་དམན་གྱི་ཨེམ་ཆི་འདྲ་བོ་དང་ཌར་མ་ཊོ་ལོ་ཇི་ལབ་ཀྱི་རོ། པགས་པའི་ཨེམ་ཆི་དང་མང་པོ་ཡོད་རེད་ད། ཡོད་དུས་ག་ནི་ཕ་གི་ལ་རོ་rendez-vous ཡོད་དང་མེད་ལབ་ནི་སླེབས་མེད་ཡོད་རེད་དོ། ཁྱོད་རང་médecin généraliste ལ་དགོས་ཡོད་sans rendez-vous ཡིན་ལབ་ནི་སླེབས་ཀྱི་རེད་བ། བ་དེ་ལ་ནི་carte vitale ཡར་བླུགས་ས་ཅིག་ཡོད་རེད་ད་རོ། ཡིན་གཅིག་མིན་གཅིག་འདི་carte vitale བླུགས་མི་འདུག་ཁོང་ཚོའི་གི་མེ་ཤིན་དང་ཤོས་དེ་ལ་བྲིས་ཤག carte vitale འདི་ཡོད་པ་ཡིན་ནའི་གི་carte vitale ག་རེ་ཟ་མེད་བྱས་རོ། ཕ་ཆོས་དེ་ལ་sans carte vitale ལབ་ནི་སླེབས་མེད་རེད། འོ་འདི་sans carte vitale སླེབས་ན་རོ་ཊི་ཀེཊ་མར་ཐོན་འགྲིག་འདུག་རོ། ཨ་ནི་ང་ཕ་གིར་ཕྱིན་དུས་ག་ནས་ངེད་ཀྱིས་འདི་ག་རེ་ཟ་མཐོང་སོང་། མཐོང་དུས་ག་ནས་ཨ་ནི་ངེད་ཀྱིས་མི་མང་པོ་ཅིག་ལ་ལབ་ཡིན་རོ། ཕ་གི་ལ་ཡིན་འདྲ་ད་ཕོང་སེ་ཡིན་ནའི་རེད། མི་རིགས་ནག་པོ་ཡིན་ནའི་རེད། མང་པོ་ཅིག་ཤེས་ཀྱི་མི་འདུག་ཡིན་ནའི་ཕ་གི་ལ་carte vitale སྔོན་མ་ཡིན་ན་འདིར་carte vitale ཡར་བླུགས། ཨ་ནི་carte vitale ཡོད་པ་གཞི་བཟུང་གི་རོ། ཁྱོད་རང་གི་ཕ་གི་identity proof སྟོན་གྱི་རེད། carte vitale གི་ནམ་བར་དང་ཨི་མེལ་ཕོན་ནམ་བར་འདི་ཚང་མ་validate བྱས་པ་དང་ཊི་ཀེཊ་ཐོན་གྱི་རེད་བ། ད་ལྟ་ཆ་ལ་ཕ་གི་མེ་ཤིན་འདི་གང་ཤི་ཕ་གི་མེ་ཤིན་དང་ཤོས་འདི་ལ་བྲིས་ཤག་ཁྱོད་རང་sans carte vitale ལ་ནི་ཀི་ལིག་བྱེད་ལབ་ནི་རོ། འོ་འདི་འདྲ་རེད་ཤག་ནི་འོ་འདི་ཕྱིན་པ་ཡིན་ན་རོ། ཁྱོད་རང་médecin généraliste ད་ཐོག་རྩ་ལྔ་པ་ཡིན་ན་དྲུག་པ་ཡིན་ན་ཅིག་ལ་ད་ཡར་འགྲོ་གི་རེད་བ། དང་པོ་ཁྱོད་ལ་ཊི་ཀེཊ་རག་གི་རེད་བ། ཊི་ཀེཊ་རག་དུས་ཕ་གིར་ལན་འགྲིག་གི་རེད་བ། ལན་འགྲིག་དུས་རི་སེབ་ཤན་གྱིས་ཁྱེད་རང་ཊི་ཀེཊ་གཞི་བཟུང་སྐད་བཏང་གི་རེད་བ། དེ་ནས་ཕ་གི་ལ་carte vitale དང་mutuelle ག་རེ་ཡོད་ན་ཕ་གིར་སྤྲད་ཡ་རེད། རི་སེབ་ཤན་དེ་ལ་འདུག་བ། རི་སེབ་ཤན་གྱིས་ཨ་ནི་ཁྱེད་རང་ཐོག་རྩ་ལྔ་པ་རྒྱུག་དྲུག་པ་རྒྱུག་ལབ་ཀྱི་རེད་བ། ཨ་ནི་ཡ་གི་ལ་médecin généraliste རེད་བ། ལྔ་དྲུག་ཙམ་འདུག་ད། ཡོད་དུས་ག་ལ་ནི་ཁྱོད་རང་དུས་ཚོད་ཞེ་དྲག་དགའ་གི་མི་འདུག་ད། དཔེ་མགྱོགས་པོ་ཚར་གི་འདུག་ཨ་ནི་ཁ་བྱང་དེ་འདིར་བཞག་དགོས་རེད་བ། སྤྱིར་བཏང་ངས་ཚོགས་པ་འདི་ཚོ་ནང་ལ་མང་པོ་བཏང་ཡིན་ཡང་Centre Médical Ramsay ལབ་ཀྱི་འདུག་ར། Paris Miromesnil ལབ་ཀྱི་འདུག་སྤྱིར་བཏང་Miromesnil ལབ་ཡ་དེ་པེ་རིས་ནང་ལོགས་ལ་ཁག་མང་པོ་ལ་ཡོད་ས་རེད་འདུག་ཡིན་ནའི་གི་ད་ངེད་ཀྱི་འགྲོ་ས་འདི་སན་ལ་ཛ་གི་ཉེ་འགྲམ་དེ་ལ་རེད། ངས་ཁ་བྱང་འདི་འདིར་བཞག་དགོས་རེད་བ། དེ་ཡིན་དུས་ག་ནས་འོ་འདི་ལ་ཕྱིན་པ་ཡིན་ན་རེད་བ། ཁྱོད་རང་dentiste ལབ་ཀྱི་རེད་བ། སོ་ཨེམ་ཆི་གི་sans rendez-vous appointment མེད་ནི་རག་གི་འདུག་ཨ་ནི་སྤྱིར་བཏང་གི་médecin généraliste གི་རག་གི་འདུག་ཨ་ནི་ophtalmologiste དང་དེ་dermatologiste འདི་ཚོ་ད་rendez-vous དགོས་འདུག་བསམ་སོང་ར། དེ་ནང་བཞིན་གྱི་ཕ་གི་ལ་ཕྱིན་པ་ཡིན་ན་ཁྱེད་རང་ཚོ་médecin généraliste rendez-vous མེད་བྱས་ཕྱིན་པ་ཡིན་ན་བཅར་ཡས་འདུག་དེ་ནང་བཞིན་གྱི་དཔེ་མགྱོགས་པོ་ཚར་གི་འདུག་དོ། དཔེ་མགྱོགས་པོ་ཚར་གི་འདུག་ཨ་ནི་ད་སྤྱིར་བཏང་ང་ཚོ་གི་ད་ནམ་ཞག་རྒྱུན་དུ་ནས་གློ་རྒྱབ་ཨ་ནི་ཆམ་པ་འདྲ་བོ་རྒྱབ་བྱེད་དུས་ར། ད་ང་ཚོ་ཕར་མ་སི་ནས་ཁ་ཐུག་སྨན་ཉོ་ཡས་དེ་འདྲ་ཡོད་ར། ཁ་ཤས་sans ordonnance ལབ་ཡོད་ར། ordonnance ཌོག་ཊར་གི་prescription མེད་བྱས་ར། སྨན་ཉོ་ཡས་དེ་འདྲ་ཡོད་ར་ད། ཨ་ནི་སྨན་ཉོ་ཡས་ནང་ནས་ར་ད་ལྟ་སྨན་གཅིག་ཨིན་འདྲ་ཡོད་ར་ད། ང་ཚོ་འདི་Doliphane ལབ་ཡོད་ར། ད་ལྟ་འདི་ཡག་པོ་ད་མཐོང་མི་འདུག་ར། Doliphane ལབ་ཡས་ཡོད་ར། འདི་ཁྱེད་རང་ག་དུས་ཉོ་ཉོ་ར་ད། ཌོག་ཊར་གྱིས་ར་འདི་ཤོག་གུ་དགོས་ཡ་ཡོད་མ་རེད། ཁྱོད་རང་ཉོས་ན་པེ་ཤ་སྤྲད་ན་ཚུར་བཙོང་གི་རེད་བ། འདི་ཧྥ་རན་སི་ནང་བསྡད་མཁན་ད་མང་ཆེ་ད་མཁྱེན་གྱི་རེད། འདི་ཁྱེད་རང་གཟུགས་པོ་རུ་སུག་རྒྱབ་ཚ་བ་འབར་བྱེད་ན་ར་འདི་གཅིག་ཟ་བ་ད་ར་འདི་གི་གཟུགས་པོ་ནང་ལོགས་ལ་ལས་ཀ་བྱེད་ར་ཆུ་ཚོད་6་6་འདྲ་བོ་བྱེད་ཀྱི་རེད་ད། འདི་གཅིག་ཟ་ཚར་ན་ར་ཁྱོད་རང་ནམ་ཡང་འདྲ་བོ་ཚོར་བ་ཤར་གྱི་རེད་དོ། འདི་ནང་བཞིན་གྱི་ད་ཁྱེད་རང་འདི་གློ་སྨན་འདི་འདུག་དེ། ད་གློ་སྨན་དེ་purple colour འདྲ་བོ་དེ། Helicidine ལབ་ཀྱི་འདུག་དེ་འདྲའི་འདི་གི་ར། ཌོག་ཊར་གྱི་ཤོག་གུ་མེད་ནས་ཉོ་ཡ་ཡོད་རེད། ཡང་ཌོག་ཊར་གྱིས་ཁྱེད་རང་ད་གློ་རྒྱག་གི་འདུག་ལབ་ན་འདི་འདྲའི་གི་སྤྲད་ཀྱི་རེད་ད་ར། འདི་གློ་སྨན་འདི་ར་ང་རང་ཆ་བཞག་ན་ད་ངའི་སྤུ་གུ་དང་ཚང་མ་འདི་ར་ཅེས་ཕན་གྱི་མི་འདུག་གློ་སྨན་འདི་འདུག་གློ་སྨན་འདི་ཁྱེད་རང་ཌོག་ཊར་གྱིས་བྲིས་ཡོད་ན་ར་མ་ལེན་ན་ཡག་ཤོས་རེད། འདི་མ་ལེན་བྱས་ར་ཁྱེད་རང་ཚོ་གློ་སྨན་འདི་འདུག་ད་oxymamazine ལབ་ཞིག་འདུག་འདི། ངས་འདི་པར་ཚང་མ་བཞག་གི་བཞག་གི་བཅུག་རོ། འདི་གློ་སྨན་འདི་ལེན་ན་རོ་ད་ང་རང་གི་ཉམས་མྱོང་ཐོག་ནས་བཤད་ན་རོ་འདི་གློ་སྨན་འདི་དཔེ་ཕན་པོ་འདུག་གློ་སྨན་འདི་རོ་ཌོག་ཊར་གྱི་ཨེམ་ཆི་ཤོག་གུ་མེད་ན་བཙོང་གི་འདུག་ད་ཁྱེད་རང་གལ་སྲིད་གློ་རྒྱག་གི་ཡོད་ན་དེ་རིང་ནས་གློ་འགོ་བཙུགས་ན་རོ། ད་ཁྱེད་རང་ཌོག་ཊར་ཅིག་མེད་ན་ད་ང་གློ་སྨན་ག་འདྲ་བྱེད་དགོས་ན་འདི་འདྲའི་བསམ་མ་སྲིད་པ་ཡོད་མ་རོ། འདི་ཡིན་དུས་འདི་ཁ་ཐུག་རོ་ཁྱེད་རང་པར་འདི་ཡོད་ན་རོ་ཨ་ནི་ངས་འདི་པར་བཞག་རོ། འདི་ཌོག་ཊར་གྱི་ཤོག་གུ་དགོས་ཡ་མི་འདུག་པི་རི་སི་ཀི་རིབ་ཤན་དགོས་ཡ་མི་འདུག་རོ་ཁ་ཐུག་བཙོང་གི་འདུག་འདི་གློ་སྨན་འདི་ཡག་པོ་འདུག་ཨ་ནི་འདི་ནང་བཞིན་གྱི་རོ། ད་འདི་འདིར་བཞག་པྲེ་ནི་སོ་ལོན་ལབ་ཞིག་འདུག་རོ། འདི་འདིར་འདུག་ད། འདི་ཌོག་ཊར་གྱི་རོ་ཡང་ཤོག་གུ་མེད་ན་བཙོང་གི་མི་འདུག་དོ། ཤོག་གུ་མེད་ན་བཙོང་གི་མི་འདུག་ཌོག་ཊར་གྱི་ཡིན་གཅིག་མིན་གཅིག་ཨོར་ཌོ་ནན་སི་དགོས་ཤག་འདི་སྨན་འདི་ཡོད་ཕན་པོ་འདི་ཡང་སྤུ་གུ་དང་མི་རྒན་པ་གཅིག་པ་རེད་ཤག་སྤུ་གུ་འདྲ་བོ་ཡིན་ན་ད་འདི་བྱི་རིལ་འདྲ་བོ་མུར་དེ་ཡ་རེད་ཤག་ཁ་ནང་ལོགས་ལ་ཡང་ཆུ་མཉམ་དུ་ཆུ་ལ་འདྲེ་བཞུར་བྱས་བཏུང་ན་འགྲིག་ཤག་དཀྲུག་བཏང་ནི་རོ། འདི་སྨན་འདི་ག་རེ་འདུག་ལབ་ན་མིད་པ་གི་ཆེད་དུ་རེད་ཤག་ད་ཁྱེད་རང་ཚོ་གི་ཨེམ་ཆི་ནང་མི་ཨེམ་ཆི་ཡོད་ན་རེད། སྤྱིར་བཏང་ཨེམ་ཆི་གིས་བྲིས་ཀྱི་མེད་ན། མི་རྒན་པ་ཡིན་ན་འདི་གསུམ་གསུམ། ཨ་ནི་ཞོགས་ཀས་རྟག་པར་ཟ་དགོས་འདུག་རོ། ཉི་མ་བཞི་ཟ་དགོས་འདུག་སྤུ་གུ་འདྲ་བོ་ཡིན་ན་ཉི་མ་གསུམ། ཉི་མ་གསུམ་འདྲ་བོ་བྱས་གཉིས་གཉིས་འདྲ་བོ་སྤྲད་དགོས་འདུག་འདི་རོ་ཡང་མིད་པ་ཚབ་ཤ་རྒྱག་ཡ་དང་འདི་ཚོ་ལ་ཡོད་ཕན་གྱི་འདུག་ཡིན་ནའི་འདི་ཡང་ཨེམ་ཆི་ཤོག་གུ་ཡིན་གཅིག་མིན་གཅིག་དགོས་ཤག་འདུག་འོ་འདི་འདྲ་རེད་ཤག་ཨ་ནི། ད་ལྟ་ཡང་འདི་མིད་པ་ཚ་ཡ་ལ་རོ། ཡང་ཌོག་ཊར་ཁོ་རང་ཚོ་གི་རོ་འདི་ཁོ་ཚོ་གི་པི་རི་སི་ཀི་རིབ་ཤན་ནང་ལ་བྲིས་པ་ཡིན་ནའི་གི་རོ། CMU དང་མིའུ་ཅུ་ཨེལ་གྱི་ད་པེ་ཤ་འདི་སྤྲད་ཀྱི་མ་རེད། སོ་སོ་ཉོ་དགོས་རེད་ལབ་ཀྱི་འདུག་ད་ང་ཚོ་མིད་པ་ཚ་བསྡད་ལ་རོ་ཡང་འདི་སི་ཊེབ་སིལ་སི་འདུག་སི་ཊེབ་སིལ་སི་ནང་ལ་ཡང་དབྱེ་བ་མང་པོ་འདུག་ད་ ད་ལྟ་ངས་དེ་པར་བཞག་ཡོད་རེད་བ། སི་ཊེབ་སིལ་ནང་ནས་རེད་བ། ལི་ཌོ་ཀེན་ལབ་ཞིག་འདུག་རེད་བ། དེ་སི་ཊེབ་སིལ་དེ་ཡང་མིད་པ་ལ་དཔེ་ཕན་པོ་འདུག་ཌོག་ཊར་ཁོ་རང་ཚོ་ལབ་ཡི་ཐུབ་ནི་སི་ཊེབ་སིལ་ལ་དབྱེ་བ་མང་པོ་ཡོད་རེད་བ། ད་ད་ལྟ་ཆ་ལ་ཧྥ་རན་སི་ནང་ལོགས་ལ་ནད་གཞི་འདི་ན་བྱས་དཀའ་ངལ་འཕྲད་རྒྱུ་མང་པོ་འདུག་ང་འདྲ་བོ་ཡིན་ན་ཁ་སང་ད་འདི་སྔོན་གྱི་12ཀྱི་ལྡབ་ཤུ་སྟེ་བ་ལ་ན་ཟེར་རོ། ཨ་ནི་ད་འདི་ནས་རོ་འདི་ཚོ་ཚང་མ་གློ་སྨན་དང་གཅིག་ཡོད་རོ། འདི་ཚོ་ཚང་མ་སྤུ་གུ་དང་མི་རྒན་པ་གཅིག་པར་ཞིག་ད་ཌོ་སི་མང་ཉུང་བྱས་རོ། ད་འདི་འདྲ་བོ་ཡིན་ན་སྤུ་གུ་ལ་5mg། མི་རྒན་པ་ལ་10mg ལ་ཡོད་རོ་བཏུང་ཡ། འདི་འདྲ་བོ་ཡིན་ན་སྤུ་གུ་ལ་གཉིས། མི་རྒན་པ་ལ་གསུམ་ལ་འགྲོ་ཡོད་མ་རེད། འདི་ནང་བཞིན་གྱི་ད་འདི་སྣ་ཁུག་ལ་བླུག་ཡ་ཞིག་འདུག་འདི་མི་རྒན་པ་དང་སྤུ་གུ་གཉིས་ཀ་རོ་གཅིག་པར་ཞིག་འདི་དུས་གསུམ་འདྲ་བོ་བླུག་ལབ་ཀྱི་འདུག་འདི་རོ་ང་ཚོ་ཡིན་གཅིག་མིན་གཅིག་སྣ་ཁུག་ག་ན་བླུག་དགོས་ཡ་དང་སྣ་ཁུག་གཙང་མ་བཟོ་ཡ་གཅིག་པུ་མ་རེད་ཤག་འདི་རོ་འདི་ལ་མིང་འདྲ་མ་འདྲ་འདུག་ད་ནི་ངས་འདི་བཞག་དགོས་རོ། འདི་སྣ་ཁུག་ལ་ཡར་བླུག་ན་རོ་ཨེམ་ཆི་ག་རེ་ལབ་ཀྱི་འདུག་ལབ་ན། འདི་སྣ་ཁུག་ལ་ཡར་བླུག་ན་ང་ཚོ་མིད་པ་སླེབས་ཀྱི་འདུག་མིད་པ་སླེབས་ན་ཁྱོད་རང་མིད་པ་ཚབ་ཤ་རྒྱག་ཡ་དང་གློ་ལ་ཕན་གྱི་རེད་ལབ་ཀྱི་འདུག་ད་སྤུ་གུ་ཟླ་བ་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་འདྲས་ན་དུས་ག་ནས་རོ་གློ་རྒྱག་གི་འདུག་གཅིག་ལབ་ན་ཨེམ་ཆི་གིས་འདི་ག་རང་བླུག་ལབ་ཀྱི་འདུག་སྨན་འདྲ་མ་འདྲ་སྤྲད་མ་རེད། འདི་བླུག་བྱས་རོ། ཨ་ནི་ཁྱེད་རང་མིད་པ་དང་འདི་སྣ་ཁུག་བླུག་ན་མིད་པ་ལ་མར་སླེབས་ཀྱི་འདུག་དེ་ལ་ཁོ་གཙང་མ་ཆགས་འགྲོ་གི་རེད་ལབ་ཀྱི་འདུག་འདི་ལ་ཁ་ཚ་ཁ་ཚ་ཧྥ་རན་སི་ལུང་པ་ལ་འདི་ལ་ཚབ་ཤ་རྒྱག་བྱས་རོ། གློ་རྒྱག་ཡ་དེ་དཔེ་མང་པོ་འདུག་འོ་འདི་འདྲ་ཞིག་རོ། ཨ་ནི་འདི་སྨན་མང་པོ་ཞིག་ངས་བཏོན་སོང་། འདི་ནང་བཞིན་གྱི་རོ་སྨན་ཡང་ད་འདི་འདུག་ཡང་སི་ཊི་རི་ཛིན་ལབ་ནི། འདི་ངས་སྨན་འདི་བཞག་རོ། འདི་སྨན་འདི་འདིར་བཤད་སོ་སོ་ལ་ད་འདི་གས་ཡང་ཌོག་ཊར་གྱི་ཨོར་ཌོ་ནན་སི་དགོས་མི་འདུག་རོ། སང་ཨོར་ཌོ་ནན་སི་ལ་བཙོང་གི་འདུག་འདི་སྨན་འདི་ཡང་ད་ཉེ་ཆར་ང་དེ་བ་ལ་ཞོགས་ཀས་དེ་བ་ལ་ལག་པ་ལས་ཀ་བྱེད་ས་ལ་རོ། དམར་པོ་ཆགས་ཟ་པར་བརྒྱབ་བྱས་ཨེ་ལར་ཇི་འདྲ་བོ་ཆགས་སོང་། ཁོང་ཚོ་ལབ་ན་ད་ཁ་ལག་གི་ཅིག་ཨེ་ལར་ཇི་ཆགས་རེད་ལབ་ཀྱི་འདུག་ཡིན་ཡང་ཟ་ཁང་ལ་ང་ཚོ་ཁ་ལག་ནམ་རྒྱུན་ཟ་དེ་ཡ་གཅིག་པ་འདྲ་བོ་ཅིག་ད་ཡོད་རེད་ད་རོ། ད་ག་རེ་གི་ཐུག་འཕྲད་ཆགས་ཡིན་ན་ཨེ་ལར་ཇི་ཆགས་ཡིན་ན་རོ། འདི་སི་ཊི་རི་ཛིན་ལབ་ཡ་དེ་རོ། སྨན་འདི་རྒྱ་གར་ལ་དེ་འདྲ་རང་ཡོད་རེད་ལབ་ཀྱི་འདུག་སྨན་འདི་གཅིག་ཟ་བ་ད་རོ། དཔེ་ཁོ་རང་འཇམ་ཐིང་འགྲོ་འདུག་ཡིན་ནའི་གི་ངས་སྨན་འདི་དགོང་དག་དགོང་དག་ཟ་ཡ་རེད་ཟ་ཡིན་ཡང་གཉིད་ཁུག་རེད་ལབ་ཀྱི་འདུག་ཡིན་ནའི་ངས་ད་ཕ་གིའི་ལས་ཀ་བྱེད་ས་ལ་ཉིན་གུང་གཅིག་ཟ་ཡིན་པ། ཨ་ནི་དྲག་སོང་རོ། འདི་ནང་བཞིན་གྱི་འདི་སྨན་འདི་རོ། ཌོག་ཊར་གྱི་ཤོག་གུ་མེད་ན་ཡང་བཙོང་གི་འདུག་ཁྱེད་རང་ཚོ་ཡང་མ་འོངས་པ་ཨེ་ལར་ཇི་དེ་འདྲ་ཆགས་ན་ར་ད་ནི་ག་ལབ་དགོས་རེད། དེ་བ་ལ་ཟ་པར་རྒྱབ་དམར་པོ་ཆགས་གཟུགས་པོ་གང་ཚང་ཟ་རབ་རྒྱག་གི་འདུག་དེ་འདྲའི་གི་ཨེ་ལར་ཇི་ཐུག་འཕྲད་དེ་འདྲ་བྱུང་། ཨེ་ལར་ཇི་ཁ་ལག་གི་ཨེ་ལར་ཇི་བྱུང་ན་ཟས་དུག་ཤོར་ན་ཨ་ནི་འདི་སྨན་འདི་དཔེ་ཡག་པོ་འདུག་ཞུ་ཡ་ཡིན་རོ། འདི་ནང་བཞིན་གྱི་ད་བོད་པ་གི་རིན་ཆེན་མང་སྦྱོར་ཆེན་པོ་ཡིན་རོ། ཨེ་ལར་ཇི་དང་དེ་འདྲ་ལ་ནི་རིན་ཆེན་མང་སྦྱོར་ཆེན་པོ་ཟ་ན་གི་ཡང་མཆོག་ཏུ་གྱུར་བ་ཡོད་རེད་ལབ་འདུག་རོ། འོ་འདི་འདྲ་བོ་ཡིན། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་རོ། ཨ་ནི་ཁྱེད་རང་ཚོ་པེ་རིས་ནང་ལོགས་ལ་བཞུགས་མཁན་ཡིན་ན་ད་གཙོ་བོ་ཨི་ལི་ཌི་ཧྥ་རན་སི་ནང་བཞུགས་མཁན་རོ། ཨེམ་ཆི་ཨ་ནི་ཁྱེད་རང་ཚོ་ལ་ཨེ་པོའིན་མེན་མེད་བྱས་བཅར་ས་ག་བ་འདུག་ལབ་ཡ་ཅིག་རོ། དྲི་བ་འདི་མང་པོ་སླེབས་འདུག་ཡ། དེ་ཡིན་དུས་ཨ་ད་སན་ལ་ཛ་གི་འགག་ཉེ་འགྲམ་ལ་ཡོད་རེད་ཟེར་ཏེ་ངས་ཁ་བྱང་འདི་བཤད་ཡ་ཡིན། དེ་ནང་བཞིན་གྱི་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ལ་ཨ་རེད་མ་ལད་ག་འདྲ་རེད། ཨ་རེད་མ་ལད་སྤྲད་མཁན་ཨེམ་ཆི་ཧ་གོ་གི་ཡོད་ལབ་ཡ་འདུག་ཨ་ནི་ཁྱེད་རང་གཟུགས་པོ་གི་གནས་སྟངས་ལ་ལྟ་བྱས་ཨ་ནི་ན་ཚ་བྱུང་གི་ཡོད་ན་ཨེམ་ཆི་འདི་གི་ཨ་རེད་མ་ལད་ཕལ་ཆེར་ང་ལ་ཡ་ཁ་སང་ཨ་རེད་མ་ལད་དགོས་ཡ་ལབ་སོང་། འོ་འདི་འདྲ་རེད་ཤག་ཨ་ནི་བརྙན་ཐུང་འདི་ཁྱེད་རང་ཚོ་ཕན་ཐོགས་ཡོང་ཡ་གི་རེ་བ་ཆེན་པོ་ཡོད། ཨ་ནི་བརྙན་ཐུང་འདི་ཏིས་ཅིག་རིང་པོ་ཆགས་འགྲོ་འདུག་ཨ་ནི་ངེད་ཀྱི་བརྙན་ཐུང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་གི་ཡང་བརྙན་ཐུང་མང་པོ་བཟོ་ཡ་གི་ཐབས་ཤེས་བྱས་ཡིན། ལགས་སོ། ཨ་ནི་ད་ག་རང་ཡིན་ཞུ་ཡ་ཡིན།